ད་ལོ་འཛིན་རིམ་12་སྐབས་འཛིན་རིམ་12་ཨ་ནི་ལ་2019་གི་ཨ་ནི་དབྱིན་ཇི་ནང་ཨ་ནི་board exam ང་རང་ཨ་ནི་ཚན་རིག་ལ་ཨ་ནི་ཚན་རིག་ནང་ལ་ཨ་ནི་ཨང་རིམ་དང་པོ་སོན་སོང་། ཨ་ནི་འདིར་ཚོར་ང་རང་གི་ཨ་ནི་ཚོར་བ་རུ་བཤད་ན་ཨ་ནི་ཨ་ནི་ཧ་ཅང་གི་སྐྱིད་པོ་བྱུང་སོང་ར། ག་ཅི་ན་ཨ་ནི་ང་རང་འདྲ་ཆ་བཞག་ན་ཨ་ནི་ལོ་འགོ་བཙུགས་དུས་ནས་ཨ་ནི་དཀའ་ལས་རྒྱབ་སྦྱང་འགོ་བཙུགས་ཡོད། ཨ་ནི་འདི་ལ་ཨ་ནི་ད་ང་རང་གི་ཨ་ནི་ད་སྦྱང་སྟངས་འདྲ་བོ་སྒང་ལ་ཨ་ནི་སྐད་ཆ་རུ་བཤད་ན་ཨ་ནི་སྦྱང་བའི་དུས་ཚོད་སུ་ང་མང་ཤོས་རུ་ཨ་ནི་ཆུ་ཚོད་4་དུ་སྦྱང་གི་ཡོད། ཨ་ནི་ཆུ་ཚོད་4་སྦྱང་ཚར་རྗེས་ལ་ཨ་ནི་ང་རང་ད་བར་གསེང་ལ་ང་རང་གལ་ཆེན་པོ་བརྩི་གི་ཡོད། ཨ་ནི་བར་གསེང་སྐབས་སུ་ཨ་ནི་ང་རང་ག་རེ་བྱེད་ལབ་ན་ད་ང་རང་གི་ཨ་ནི་རོགས་པ་ཡོད་རེད། ཨ་ནི་མཉམ་པོ་ཨ་ནི་འཁྱམ་ག་འགྲོ་ཡ་དང་ཨ་ནི་དམིགས་བསལ་གྱི་ཨ་ནི་རྩེད་མོ་རིགས་ང་རང་ཨ་ནི་རྐང་རྩེད་སྤོ་ལོ་རྩེ་ཡ་ལ་ཨ་ནི་འོ་ནི་ང་རང་རོགས་པ་མཉམ་པོ་རྩེ་ཡ་དགོས་ཡོད། ཨ་ནི་འོ་འདི་བར་གསེང་དུས་ཚོད་སྐབས་སུ་ཨ་ནི་ང་རང་ཨ་ནི་འདི་འདྲ་རུ་བྱེད་ཡོད། ཨ་ནི་འདི་ཨ་ནི་ང་རང་འདྲ་ཆ་བཞག་ན་ཨ་ནི་འདི་ག་ལ་ད་འདི་སྔོན་ལ་ཨ་ནི་སྦྱང་སྡོད་སྐབས་སུ་ཨ་ནི་སུ་ཀླད་པ་འདི་ག་ལ་ད་ཐང་ཆད་རྒྱུ་དེ་ཨ་ནི་ག་ལ་བེད་ཀླད་པ་ཨ་ནི་སངས་ཀྱི་འདུག་ཡོད། ང་རང་ད་འདི་འདྲའི་བར་གསེང་ཆུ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 ང་ལེན་འདུག་ཨ་ནི་བར་གསེང་ལེན་ཚར་རྗེས་ལ་ཨ་ནི་ཡང་ང་རང་ཡང་དེ་ཞིག་ག་ལ་དེ་ངལ་གསོ་རུ་བརྒྱབ་ཡང་དེ་ནས་ཡང་ང་རང་དེ་ཡང་སྦྱང་འགོ་བཙུགས་ཡོད། ང་རང་སྦྱང་སྟངས་རུ་ཞིག་ད་དེ་འདྲ་རུ་ཞིག་ཨ་ནི་ད་2019་ད་ལོ་འཛིན་རིམ་12་གསར་པ་ཨ་ནི་ཚན་རིག་གཅིག་པུ་མེད་པ་ཨ་ནི་ད་ངེད་ན་ཞུ་བ་ན་ཨ་ནི་arts དང་commerce གི་ཨ་ནི་སློབ་ཕྲུག་ཚང་མ་ལ་ང་རང་ག་རེ་ཞུ་འདོད་བྱུང་སོང་ལབ་ན་ཨ་ནི་སློབ་སྦྱོང་བྱེད་པའི་དུས་ཚོད་སྐབས་སུ་ཨ་ནི་བྱིན་བསམ་བསམ་བྱས་ཤིང་ཨ་ནི་ཡང་རྩེད་མོ་རྩེ་དུས་ཚོད་སྐབས་སུ་ཨ་ནི་ཡང་རྩེད་མོ་རྩེ་དགོས་མ་རེད། སོ་སོ་རོགས་པ་མཉམ་དུ་ཨ་ནི་ད་འཁྱམ་ག་འགྲོ་ཡ་ཡིན་པ་ཡིན་ན་རེད། ཡང་གཞུང་ལས་བྱེད་ཡ་དེ་ཚོ་ག་རེ་ཡིན་ན་ཡང་སོ་སོ་བྱིན་བསམ་བསམ་བྱས་པ་ཡིན་ན་ཨ་ནི་ཁོ་རང་ཨ་ནི་སོ་སོ་ལ་ཨ་ནི་ཁེ་ཕན་ཆེན་པོ་ཞིག་འདུག་བསམ་གྱི་འདུག་ཡ་ང་རང་། ཨ་ནི་ཡང་སྦྱང་བའི་དུས་ཚོད་སྐབས་སུ་ཡང་སོ་སོ་མདུན་ངོས་ལ་ཡང་རྩེད་མོ་བར་གསེང་སྐབས་སུ་ཡང་རྩེད་མོ་རྩེ་རྒྱུ་རིགས་དང་ཡང་དེ་ཚོ་ལ་ཡང་ཁ་གཡེང་ནས་མ་བསྡད་པ་བྱས། སོ་སོ་རྩེད་མོ་རྩེ་བའི་དུས་ཚོད་སྐབས་སུ་ཡང་རྩེ་ཡིན་བསམ་བསམ་རྩེ་རྒྱུ་དང་ཨ་ནི་ཡང་སོ་སོ་ག་ལ་སྦྱང་བའི་དུས་ཚོད་སྐབས་སུ་དངོས་གནས་ཁོ་རང་ཆུ་ཚོད་4་སྦྱང་ཆུ་ཚོད་1་སྦྱང་བ་ཡིན་ན་ཡང་དངོས་གནས་ཁོ་རང་བས་སྤུས་དག་སྦྱང་བ་ཞིག་ནི་ང་རང་ད་རང་ཚོ་ལ་ནི་སྦྱང་བ་ཡིན་ན་དངོས་གནས་ཁོ་རང་ཁེ་ཕན་འབྱུང་གི་འདུག་ང་རང་ཉམས་མྱོང་ཐོག་ནས་ཤེས་ད་ང་རང་ལ་ཉམས་མྱོང་བསགས་སོང་ར་འོན་ཏེ་རང་ཚོ་ལ་ནི་ཤེས་པ་ཡིན་ལ་ནི་ཐུགས་རྗེ་གནང་།